ང་ཚོའི་གི་ནམ་རྒྱུན་སོ་སོའི་གི་རང་གི་བདེ་བ་ཅུང་ཟད་ཙམ་གྱི་ཆེད་དུ་ཨ་ནི་ཅིག་གཞན་ལ་འཁྲུག་པ་བརྒྱབ། ད་ནང་བཞིན་སོ་སོར་ཆ་རྐྱེན་རུ་ཡག་ཐག་ཆོད་ཡོད་པ་ཡིན་ན་ཡང་ད་དུང་དེ་མ་ཚིམ་པ་བྱས་བྱས། ཉི་མ་རྟག་པར་རེ་བཞིན་མི་གཞན་དག་ལ་ཡར་ཕར་འཁང་ར་བཤད། རྒྱབ་བཤད་བརྒྱབ། དཀྲུག་ཤིང་བསླངས། ད་བྱ་ཡག་དེ་ག་དེ་ཚང་མ་ལོ་སྨྱོན་པ་ལས་ཀྱང་ཆེས་སྨྱོན་པ་ཟེར་ན་འདྲ་འདུག་ད་གང་ལྟར་རྦད་དེ། སོ་སོ་ལ་ཡ་གནས་སྟངས་ཡག་པོ་ཡོད་ཀྱི་ཡོད་ཀྱི་ལ་ཡ་དེ་ཡོད་པ་དེ་ཧ་མ་གོ་བྱས་བྱས། དེ་འདྲས་ཀྱི་ད་གང་ལྟར་ང་ཚོ་པའི་འཁྲུལ་ཚབས་ཆེ་བ་ཟེར་ན་འདྲ་འདུག་སྨྱོ་ཚབས་ཆེ་བ་ཟེར་ན་འདྲ་འདུག་ད་དེ་འདྲས་ཅིག་གི་གནས་སྟངས་ནང་ལོགས་ལ་ཡ་ཡོད་པ་ཡིན་དུས་ཙང་། ད་ཡོད་པ་དེ་འདྲས་ཅིག་གནས་སྟངས་ནང་ལ་ཡོད་པ་དེ་ང་རང་ཚོ་ངེས་ཤེས་འདྲོངས་པ་བྱེད་དགོས་ཡ་ཅིག་དང་། ཧ་གོ་དོན་རྟོགས་ཡོད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཧ་གོ་དོན་རྟོགས་ཡོད་པའི་ཐོག་ནས་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ད་ལྟ་རང་ལ་ཡང་ཅིག་བདེ་བ་དང་རང་དབང་ཅུང་ཟད་ཡོད་པ་འདི་དོན་དག་ཆེན་པོ་ཅིག་གི་ཆེད་དུ་ང་ཚོས་ཅིག་བེད་སྤྱོད་གཏོང་ཐུབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཆུད་ཟོས་སུ་མི་འགྲོ་བ་ཅིག་བྱ་དགོས་འདུག་བསམ་པའི་གི་ཚོར་བ་རྣོན་པོ་ཅིག་དང་ཚོར་བ་གཏིང་ཟབ་མོ་ཅིག་སྐྱེས་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ནམ་རྒྱུན་ང་ཚོས་ཅིག་ཆོས་མ་བཤད་གོང་ལ་ཡང་ཀུན་སློང་གསལ་འདེབས་ཟེར་ཡག་ཅིག་བྱེད་དགོས་རེད། ཀུན་སློང་གསལ་བཏབ་ཡག་ཀུན་སློང་བཅོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་གསུང་གི་ཡོད་རེད། ད་ཀུན་སློང་བཅོས་ཟེར་ཡག་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བསམ་བློ་དེ་འདྲའི་རིགས་བཏང་བྱས་ཨ་ནི་ཀུན་སློང་བཅོས་དགོས་རེད་མ་གཏོགས་པའི་གི་གཞན་ཅིག་དངོས་ཡོད་ཀྱི་འཚོ་བ་དང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལ་ཡང་བསམ་བློ་རྩ་ནས་མ་བཏང་བ་བྱས། ད་ག་བྱས་བྱས་ཨ་ནི་ང་རང་གིས་ཅིག་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་བཞག་གི་ཡིན་བསམ་བསམ་རོ་དེ་འདྲ་ཅིག་གི་བསམ་བློ་བཏང་བསྡད་པ་ཡིན་ན། ད་དེ་ཅིག་རྣམ་རྟོག་རྒྱ་ཡན་དུ་ཤོར་བ་ཙམ་རེད་མ་གཏོགས་པའི་གི་དོན་དག་སྙིང་པོ་གང་ཡང་མེད་དེ་ངེས་པ་ཅིག་ཆགས་འགྲོ་འདུག་བ། ཡིན་གཅིག་མིན་གཅིག་དངོས་ཡོད་ཀྱི་འཚོ་བ་འཛམ་བུ་གླིང་གི་གནས་སྟངས་སེམས་ཅན་གྱི་སྡུག་བསྔལ་དེ་གི་དེ་ལ་ཡང་བསམ་བློ་བཏང་བྱས། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀུན་སློང་ཅིག་བཅོས་ཐུབ་ལྟ་དགོས་འདུག་མ་གཏོགས་པའི་གི་དེ་གི་དེར་རྩ་ནས་འབྲེལ་བ་མེད་པ་ཅིག་ད་ག་ཅིག་སོ་སོའི་གི་ཕར་ཅིག་སངས་རྒྱས་གོ་འཕང་ཅིག་ཐོབ་ཀྱི་ཡིན་བསམ་བསམ་རོ་དེ་འདྲ་ཅིག་གི་པའི་བསམ་བློ་གང་འདོད་འདོད་རེ་ཅིག་བཏང་བསྡད་པའི་བཟོ་བྱས་ན་འདི་ཞེ་དྲག་སྙིང་པོ་དང་དོན་དག་གང་ཡང་ཡོད་མ་རེད་བསམ་དྲན་གྱི་ཡོད། ཉེ་བའི་གི་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡང་། ངས་ཅིག་ལོ་རྒྱུས་དང་རྣམ་ཐར་གྱི་སྐོར་མང་པོ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཞུ་གི་ཡོད་པ་ཡིན་དུས་ཙང་ནས་ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡང་། ད་ཁོའི་གི་སྒྲུང་གི་བཟོ་འདྲ་པོ་དེ་ལ་ནི་རྫོགས་རྒྱུ་རྩ་ནས་མི་འདུག་བསམ་བསམ་རོ་ཅིག་དེ་འདྲས་ཡང་དྲན་སྲིད་ཀྱི་རེད། ཡང་ཁ་ཤས་ཀྱིས་ད་དེ་ཅིག་དགོས་པའི་ཅིག་ལྟ་གྲུབ་དང་། ད་ཅིག་ག་རེ་ཞུ་བའི་མ། སྒོམ་ཁྲིད་ཉམས་ལེན་དེ་ཚོ་མ་བཤད་པ་བྱས། མི་དགོས་པའི་ཅིག་སྒྲུང་དང་གཏམ་རྒྱུད་དེ་ཚོ་མང་པོ་བཤད་ནས་དེ་ཆོ་མི་འདུག་དགོས་པ་མི་འདུག་བསམ་བསམ་རོ་དེ་འདྲས་ཀྱི་དགོངས་པ་བཞེས་མཁན་ཟེར་ན་འདྲ་དེ་འདྲས་ཀྱི་བསམ་བློ་འཁོར་མཁན་དེ་འདྲས་ཡོད་སྲིད་པ། ད་ཆོ་མི་འདུག་དགོས་པ་མི་འདུག་དགོངས་ཡག་དེ། བཤད་པ་པོའི་གང་ཟག་གི་ཆ་ནས་གསུང་གི་ཡོད་པ་ཡིན་ན། འོ་ད་དེ་དེ་བཞིན་ནོ་ཞུ་ཡ་མ་གཏོགས་ཡོད་མ་རེད་ད། ད་ཁྱེད་ཀྱིས་གསུངས་པ་དེ་ནང་བཞིན་རེད། ད་ང་བཤད་པ་པོའི་གང་ཟག་དེ་ཅིག་ཆོ་ཡོད་མཁན། མི་ཆོ་ཡོད་མཁན་ཅིག་དང་མི་ཅིག་ག་རེ་ཞུ་རེད། གནས་ལུགས་ཡོད་མཁན་ཞིག་ཆགས་ཀྱི་ཡོད་མ་རེད། མི་ང་འདྲ་བོ་ཅིག་ཐམས་ཅད་ཀྱི་མགོ་ལ་ཡང་བསྡད་བྱས་ནས་ཅིག་ཆོས་ཡིན་མདོག་དང་རྒྱུ་མཚན་ཆེ་མདོག་དང་ཅིག་མཁས་མདོག་འཇོན་མདོག་འདྲ་བོ་བཤད་དགོས་ཡ་འདི། ད་ང་ཚོའི་བོད་པའི་གི་གཏམ་དཔེ་ཅིག་ཡོད་རེད། བྱ་མེད་ས་ལ་བོང་བུའི་ནམ་ཚོད་འཛིན། ཁྱི་མེད་ས་ལ་ཞིམ་པོའི་རུས་པ་མུར་ཟེར་སྐད་ཆ་ཅིག་ཡོད་རེད་བ། འོ་ད་དེ་ནང་བཞིན་བྱས་བྱས། འུ་ཐུག་ཐབས་ཟད་ཀྱི་གནས་སུ་ལྷུང་བའི་གི་གནས་སྟངས་ཅིག་རེད་མ་གཏོགས་པའི་ཡག་དྲགས་སྐྱིད་དྲགས་ནས་བྱུང་བསྡད་པ་ཅིག་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་མེད། ད་ཡིན་ན་ཡང་། བཤད་རྒྱུའི་གི་རྣམ་ཐར་དེ་ཚོ་ལ་ཡང་ཆོ་མི་འདུག་དགོས་པ་མི་འདུག་དགོངས་པ་ཡིན་ན། ཡང་དེ་འདྲའི་དགོངས་པ་བཞེས་སྟངས་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསམ་དྲན་གྱི་མི་འདུག་སྤྱིར་བཏང་འཛམ་བུ་གླིང་གི་འདིའི་ཐོག་ལ་ཡང་། ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། ད་ཆོས་ལུགས་མང་པོ་ཅིག་གིས་འཇིག་རྟེན་བྱེད་པ་པོ་ ཟེར་མ་རེད་པས། ད་འཇིག་རྟེན་འདི་ཚང་མ་ལོ་ད་ལྷ་འདྲ་པོ་ཅིག་གིས། ལྷའམ་ད་དཀོན་མཆོག་ལབ་ན་འགྲིག་གི་མ་རེད། ད་གང་ལྟར་ལྷ་འདྲ་པོ་ཅིག་གིས་བྱས་བཞག་པ་རེད་ཟེར་བྱས་དེ་འདྲ་གསུང་གི་ཡོད་རེད་པ། ད་འཇིག་རྟེན་བྱེད་པ་པོ་འདོད་པའི་ཆོས་ལུགས་འདི་ཚོ་མང་ཆེ་གིས་མར་འཇིག་རྟེན་བྱེད་པ་པོ་ཟེར་ན་འདྲ་འདུག་ལྷ་དེ་གིས་མར་ང་རང་ཚོ་ལ་ཡ་སེམས་ཅན་ལ་ཡ་ཕར་བླང་དོར་གྱི་བཀའ་སློབ་འདྲ་པོ་ཅིག་གནང་ཡོད་རེད། དེའི་བཀའ་སློབ་དེ་ཨ་ནི་ཁོང་གི་ཕོ་ཉའམ་ཁོང་གི་སྐུ་ཚབ་འདྲ་པོ་ཅིག་བརྒྱུད་ནས་ཨ་ནི་ང་རང་ཚོ་འགྲོ་བ་མི་ཚོ་ལ་ཡ་མར་ཁོང་གི་བཀའ་དེ་ཇི་མ་ཇི་བཞིན་འཕྲོད་ཐབས་བྱེད་ཡག་དེ་ད་ཁོ་རང་ཚོས་གལ་ཆེན་པོ་བརྩི་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དཔེར་ན་ཡེ་ཤུ་གི་ནང་ལོགས་ལ་ཡིན་ན་ཡང་ཡེ་ཤུ་གི་སྟོན་པ་དེ་ཁོང་དེ་ག་རེ་ཟེར། འཇིག་རྟེན་བྱེད་པ་པོ་ལྷ་དཀོན་མཆོག་དེ་གི་ཕོ་ཉ་འདྲ་པོ་ཅིག་ཡིན་གསུང་གི་ཡོད་རེད་པ། ལྷ་གིས་མར་བཀའ་གནང་། བཀའ་གནང་བ་དེ་ཨ་ནི་ཁོང་གིས་ཁོང་བརྒྱུད་ནས་ཨ་ནི་འགྲོ་བ་མི་ཚོ་ལ་ཡ་མར་ག་རེ་ཟེར་རེད། ཇི་མ་ཇི་བཞིན་ར་སྤྲོད་གནང་གི་ཡོད་གསུང་གི་ཡོད་རེད་པ། ད་ཡིན་ན་ཡང་འཇིག་རྟེན་བྱེད་པ་པོ་ཁོ་རང་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་མི་ལས་འདས་པ། ད་སྨྲ་བསམ་དང་བྲལ་བ་ཟེར་ན་འདྲ་འདུག་གང་ལྟར་ཁོ་ང་རང་ཚོ་དང་ཐག་རིང་པོ་ཞེ་པོ་ཅིག་ང་རང་ཚོ་མི་ལས་འདས་པ་ཅིག་ང་རང་ཚོའི་གནས་སྟངས་དེ་དང་འཇིག་རྟེན་བྱེད་པ་པོ་ལྷ་གི་གནས་སྟངས་འདྲ་པོ་དེ་རྦད་དེ་ལོགས་ཀ་རེད། ང་ཚོ་དུས་ནམ་ཡང་ཨ་ནི་ལྷ་དཀོན་མཆོག་ནང་བཞིན་ཅིག་ཆགས་ཡ་མེད་དེ་འདྲ་ཅིག་དེ་འདྲ་ཅིག་གི་གནས་སྟངས་ཅིག་ཡིན་པ་ཅིག་གསུང་གི་ཡོད་ཟེར་བ། ད་ཞིབ་ཕྲ་དེ་ངས་ཤེས་ཀྱི་མ་རེད། ད་རོབ་ཙམ་ཞུས་པ་ཡིན་ན་དེ་འདྲ་ཞིག་ཡིན་ས་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལོགས་ལ། བདག་ཅག་གི་སྟོན་པ། ཕྱོགས་གཅིག་ནི་འཇིག་རྟེན་བྱེད་པ་པོ་ཟེར་དེ་འདྲ་འདོད་ཀྱི་ཡོད་མ་རེད་པ། དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདི་ཨ་ནི་མིའི་གི་གཟུགས་སུ་བྱོན་ནས་འཛམ་བུ་གླིང་ལ་དངོས་སུ་བྱོན་བྱས། མིའི་གཟུགས་སུ་སྟོན་ནས། མི་གི་ཟས་མཆོད། མི་གི་གོས་གོན། མི་ཚེ་སྐྱེལ་ནས་རེད་པ། མདོར་ན་སྐུ་ལུས་འདི་ཉིད་ཀྱིས་འཛམ་བུའི་གླིང་འདིའི་ཐོག་ལ་ཡང་མཛད་པ་12་ལ་སོགས་པའི་གི་རྣམ་པ་མང་པོ་ཞིག་དངོས་སུ་བསྟན་ནས་ཕེབས་ཡོད་པ་ཡིན་པ་རེད། ཨ་ནི་སངས་རྒྱས་ཀྱིས་དེ་འདྲའི་དངོས་སུ་བསྟན་དགོས་པའི་རྒྱུ་མཚན་དང་དགོས་པ་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན། གཙོ་བོ་ང་ཚོ་འཇིག་རྟེན་ཕལ་པ་དེ་ཚོ་ཡིན་པ་ཡིན་ན་ཡང་། སོ་སོས་འབད་རྩོལ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ལྟ་བུའི་གི་གང་ཟག་མཁྱེན་བརྩེ་ནུས་གསུམ་ལྡན་པ་དེ་འདྲ་ཅིག་ཆགས་ཡོད་པ་ཅིག་དེ་འདྲ་ཅིག་འགྲུབ་ཡག་ཡོད་པ་ཅིག་དེ་ལྟར་ཡོང་བའི་གི་ཐབས་ལམ་དེ་ཚོ་ཡིན་ན་ཡང་། སངས་རྒྱས་ཀྱི་ཞལ་ནས་གསུངས་པ་ཙམ་ཞིག་དང་། ཡང་ན་མི་གཞན་དག་ཅིག་བརྒྱུད་ནས་མར་ལན་བསྐུར་བ་ཙམ་མ་ཡིན་པ། སངས་རྒྱས་ཁོ་རང་གི་སྐུ་དངོས་ཀྱི་དངོས་དངོས་རྗེན་རྗེན་དུ་ལག་ལེན་བསྟར་གནང་ནས་ང་རང་ཚོ་ལ་ཡང་གསལ་པོ་བྱས་བྱས་བསྟན་གནང་ཡོད་རེད་པ། དེ་འདྲ་ཡིན་དུས་གནས་ཚུལ་འདི་གཅིག་པོ་ལ་བསམ་བློ་བཏང་བ་ཡིན་ན་ཡང་། སངས་རྒྱས་ཀྱི་མཛད་པ་དང་བླ་མའི་རྣམ་ཐར་ཟེར་ཡག་དེ། ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་གལ་ཆེ་ཆུང་ག་འདྲ་ཡིན་མིན་དེ། ཨ་ནི་ཕལ་ཆེར་རོབ་ཙམ་ཅིག་མཁྱེན་ཐུབ་ཀྱི་རེད་བསམ་དྲན། གཞན་མ་གཏོགས་པའི་ནམ་མཁའ་སྟོང་པའི་དབྱིངས་ནས་མར་ཅིག་བདེན་པ་བཞི་དང་སྡེ་སྣོད་གསུམ་གྱི་སྒྲ་དེ་ཚོ་གྲགས་ཡོང་ན་རེད་པ། བླ་མའི་གི་སྐུ་མཇལ་ཡ་མེད་པ་བྱས། བླ་མའི་གི་ཉམས་ལེན་ག་རེ་གནང་ཡ་དེ་ང་ཚོས་དངོས་སུ་མིག་དཔེ་ལྟ་ས་མེད་པ་བྱས། ཡིན་ན་ཡང་སྒྲ་འདྲ་པོ་ཅིག་ནམ་མཁའི་སྒང་ནས་མར་གྲགས་ཡོང་ན། དེ་ཙམ་ཞིག་གིས་ང་ཚོས་ཆོས་ཉམས་ལེན་བྱེད་ཤེས་ཀྱི་རེད་པས་ཟེར་ན་དེ་ཁག་པོ་ཡིན་གྱི་རེད་བསམ། ག་རེ་རེད་ཟེར་ན་དངོས་སུ་ལམ་སྟོན་བྱེད་མཁན། དངོས་སུ་མྱོང་ཁྲིད་བྱེད་མཁན་གྱི་དགེ་བའི་བཤེས་གཉེན་ནམ་ལམ་སྟོན་པ་པོ་འདྲ་པོ་ཅིག་མེད་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཉམས་ལེན་བྱེད་ཤེས་ཡ་འདྲ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པ་ཟེར་ཡ་དེ་ལྟ་གྲུབ་མགོ་རྙོག་པོ་བཤད་མཁན་དེ་འདྲས་ཀྱི་ཆོས་བརྒྱུད། ག་རེ་ཟེར་བ། ཆོས་ལུགས་འདྲ་པོ་ཅིག་མ་ཡིན་པ་བྱས། གཙོ་བོ་སྒྲུབ་པ་ཉམས་སུ་ལེན་མཁན། སེམས་ཁ་ནང་དུ་བསྐོར་ནས་ཅིག་སེམས་ལ་ཡག་པའི་བཟོ་བཅོས་བྱེད་མཁན། ད་དེ་འདྲས་ཀྱི་ཆོས་ལུགས་ཟེར་ན་འདྲ་འདུག་དེ་འདྲས་ཀྱི་ཉམས་ལེན་བྱེད་བསྡད་མཁན་ཆགས་བསྡད་ཡོད་རེད་པ། ད་སྒྲུབ་པ་ཉམས་སུ་ལེན་པ་ལ་ཡང་བླ་མ་དགེ་བའི་བཤེས་གཉེན་གྱི་ལམ་སྟོན་དང་ཁ་བྲལ་ཐབས་ཡོད། ད་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་ཐག་རིང་ས་ནས་ཕར་བཤད་པ་ཡིན་ན། ད་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་ཉན་ཐོས་མཆོག་བརྒྱད་ལ་སོགས་པ་དང་། དེ་ནས་སྟོན་པའི་གཏད་རབས་བདུན་ལ་སོགས་པ་དང་། རྒྱན་དྲུག་12་ལ་སོགས་པ་མང་པོ་ཞིག་བཤད་ཡ་ཡོད་རེད། ཐག་ཉེ་ས་ནས་བཤད་པ་ཡིན་ན་རང་གི་དྲིན་ཆེན་རྩ་བའི་བླ་མ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པའི་གི་མཛད་པ་དང་རྣམ་ཐར། ཞལ་ནས་གསུངས་པ་བརྒྱ་ལས་ཀྱང་ལག་ལེན་དངོས་ཀྱི་ཐོག་ལ་ཡང་དམ་པའི་ཆོས་པར་གསོན་པོ་ཟེར་ན་འདྲ་འདུག་དམར་རྗེན་ཁོ་རང་ང་རང་ཚོ་ལ་འདི་རེད་ཅེས་བྱས། དངོས་སུ་ད་ང་རང་ཚོ་མཐོང་ཡག་ཡོད་པ། རིག་ཡག་ཡོད་པ། གོ་ཡག་ཡོད་པ་འདི་འདྲ་ཅིག་གསོལ་རས་གནང་བ་དེ་ཧ་ཅང་གི་ད་ག་རེ་ཞུ་རེད། རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མདོར་ན་དམ་པ་གོང་མ་རྣམ་པ་ཚོའི་གི་སྐུ་ཚེའི་མཛད་པ་ཐམས་ཅད་དེ་དམ་པའི་ཆོས་ཀྱི་ལག་ལེན་དམར་ཁྲིད་ལྟ་བུ་ཅིག་ཡིན་པ་ཡིན་དུས་ས་ནས། དེ་ལ་ཡང་ང་ཚོས་རྩ་ཆེན་པོ་བརྩིས། གལ་ཆེན་པོ་བརྩིས་ནས་དེ་ལ་སློབ་སྦྱོང་བྱེད་ཡག་དང་ཉམས་ལེན་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ལ་ཡང་སྐྱེས་བུ་དམ་པ་ཚོའི་གི་སྐུ་ཚེའི་ལོ་རྒྱུས་ལ་ཡང་། འཇིག་རྟེན་སྤྱི་ཡོངས་ནང་བཞིན་ལོ་རྒྱུས་བྱས་བྱས་མ་ལབ་པ། རྣམ་ཐར་བྱས་བྱས་མིང་བཏགས་དགོས་ཡ་རྒྱུ་མཚན་དེ་ལ་ཐུག་འདུག་སྤྱིར་བཏང་ལོ་སྔ་མ་ལ་ཡང་ངས་འདིའི་སྐོར་མང་པོ་ཅིག་ཞུས་ཟིན་པ་རེད། ད་ཡིན་ནའི་ཡང་བསྐྱར་དྲན་གསོའི་ཚུལ་དུ་བྱས་ནས་ཡང་བསྐྱར་ཅིག་ཞུས་པ་ཡིན་ན། ད་དེ་ལ་ཡང་དང་པོ་སྐྱེས་བུ་དམ་པ་དེ་ཚོའི་གི་ལོ་རྒྱུས་ལ་ཡང་རྣམ་ཐར་བྱས་བྱས་ལབ་དགོས་ཡག་གི་ག་རེ་རེད། ལབ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་ཧ་གོ་བར་བྱེད་པ་ལ། དང་པོ་ངས་རྣམ་ཐར་ཟེར་ཡག་ཁོ་རང་ག་རེ་ཡིན་པ་ཧ་གོ། རྣམ་ཐར་ཟེར་ཡག་གི་གོ་བ་ག་རེ་ཡིན་པ། རྣམ་ཐར་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་ང་ཚོས་མགོ་ཚོས་དགོས། དེ་མགོ་ཚོས་པའི་རྗེས་ལ་དེ་ནས་རྣམ་ཐར་བྱས་བྱས་མིང་བཏགས་དགོས་ཡག་རྒྱུ་མཚན་ག་རེ་ཡིན་པ་དེ་ཤེས་པ་བྱེད་དགོས། ད་རྣམ་ཐར་ཟེར་ཡག་གི་ཚིག་འདི་ལེགས་སྦྱར་གྱི་སྐད་ནས་བྱུང་བསྡད་པ་ཆགས། ལེགས་སྦྱར་གྱི་སྐད་ལ་ཡང་རྣམ་ཐར་ལ་ག་རེ་ལབ་པ་རེད་ཟེར་ན་བི་མོག་ཁྱ། བི་མོག་ཁྱ། བི་མོག་ཁྱ་ཟེར་ཡག་དེ་བོད་སྐད་ལ་ཡང་དོན་སྒྱུར་བྱས་པ་ཡིན་ན། རྣམ་པར་ཐར་པའམ་ཡང་ན་རྣམ་པར་གྲོལ་བ་བྱས་བྱས་བསྒྱུར་ཆོག་གི་ཡོད་པ་རེད། དེ་ནས་རྣམ་པར་ཐར་པ་ཟེར་ཡག་དེ་ཚིག་བསྡུས་བྱས་པ་ཡིན་ན་རྣམ་ཐར་ཆགས་འགྲོ་གི་རེད། ད་དེ་ལ་ཡང་ང་ཚོ་ཇོ་བོ་བཀའ་གདམས་པ་འདི་ཚོས་ཀྱི་སྐྱེས་བུ་གསུམ་གྱི་རྣམ་གཞག་ཟེར་ཅིག་གསུངས་ཡོད་རེད་པ། ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་དེ་གི་བྱེད་སྟངས་དེ་གི་དེ་ཚང་མ་ལོ་སྡེ་ཚན་རུ་གསུམ་དུ་ཕྱེ་བྱས། སྐྱེས་བུ་ཆུང་ངུའི་གི་ལམ་གྱི་རིམ་པ་དང་། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བྱས་བྱས་སྐྱེས་བུ་གསུམ་གྱི་ལམ་གྱི་རྣམ་གཞག་ཅིག་གསུངས་ཡོད་རེད་པ། དེ་ནང་བཞིན་རྣམ་ཐར་ལ་ཡིན་པ་ཡིན་ན་ཡང་སྐྱེས་བུ་གསུམ་དུ་དབྱེ་བ་ཕྱེ་ནས། རྣམ་ཐར་ལ་རབ་འབྲིང་ཐ་གསུམ་དེ་འདྲས་ཀྱི་ཡང་ཁྱད་པར་དེ་འདྲས་བཤད་ཡ་ཡོད་པ་ཡིན། དཔེར་ན། སྐྱེས་བུ་ཐ་མའི་གི་དབང་དུ་བྱས་པ་ཡིན་ན། ད་ལས་འབྲས་ལ་ཡིད་ཆེས་པའི་དད་པ་རྣམ་པར་དག་པ་དང་ལྡན་པའི་སྒོ་ནས། ངན་འགྲོའི་གི་སྲིད་པའམ་ངན་འགྲོའི་གི་འཇིག་རྟེན་ལས་རྣམ་པར་ཐར་བར་བྱེད་པའི་ཚུལ། ད་དེ་ལ་ཡང་སྐྱེས་བུ་ཆུང་ངུའི་རྣམ་ཐར་བྱས་བྱས་ལབ་ཆོག་གི་རེད། ད་སྐྱེས་བུ་འབྲིང་པོ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། འཁོར་བ་མཐའ་དག་ལ་ཡང་ངེས་འབྱུང་གི་བསམ་པ་རྣམ་པར་དག་པ་དང་ལྡན་པའི་སྒོ་ནས། ཨ་ནི་འཁོར་བ་ལས་རྣམ་པར་ཐར་བར་བྱེད་པའི་གི་ཚུལ། དེ་ལ་ཡང་སྐྱེས་བུ་འབྲིང་གི་རྣམ་ཐར་བྱས་བྱས་ལབ་ཆོག་ད་སྐྱེས་བུ་རབ་ལ་མཚོན་པ་ཡིན་ན། གཞན་ཕན་གྱི་ལྷག་བསམ་རྣམ་པར་དག་པ་དང་ལྡན་པའི་སྒོ་ནས། སྲིད་ཞིའི་མཐའ་གཉིས་ལས་རྣམ་པར་ཐར་པར་བྱེད་ཚུལ་གྱི་ལོ་རྒྱུས་ཟེར་ན་འདྲ་འདུག་ད་འདི་འདྲས་ཀྱི་སྐུ་ཚེའི་མྱོང་བ། ད་དེ་ལ་ཡང་སྐྱེས་བུ་ཆེན་པོའི་གི་རྣམ་ཐར་བྱས་བྱས་ལབ་ཆོག་གི་རེད། ད་ཕལ་ཆེར་ངས་ནི་ཡ་དེ་བར་ཚིགས་རེ་ཅིག་བཞག་ན་དགའ་མིན་ངས།